བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་ཡིན་གྱི་རེད། དེ་རིང་ང་དང་གཡུ་མཚོ་ང་ཚོ་གཉིས་བོད་སོག་འོ་ཇུ་ཅིག་བཟོ་བའི་ཐབས་ཤེས་བཏང་བསྡད་ཡོད། ཨ་ནི་ང་བོད་སོག་འོ་ཇུ་དེ་རིང་བཟོས་པ་ཐེངས་མ་དང་པོ་ལབ་ན་འགྲིག་གི་རེད། ཨ་ནི་ཁ་སང་ང་རས་ཆ་ཞིག་ཉོ་ག་འགྲོ་ཡིན་པ། ཕྱི་ལོགས་ནས། ང་ཚོ་དེ་ལ་རས་ཆ་བཙོང་ས་དེ་འདྲ་ཡོད་རེད། དེ་ལ་རས་ཆ་ཅིག་ཉོས། ད་དེ་རིང་ད་ལྟ་ཕྱི་པོ་རེད་ཤག་ཨ་ནི་གཡུ་མཚོ་ང་ཚོ་གཉིས་ད་སང་ཉིན་སློབ་གྲྭ་ཡོད་མ་རེད། ཨ་ནི་དེ་འོ་ཇུ་ཅིག་བཟོ་བའི་ཐབས་ཤེས་བཏང་བསྡད་ཡོད། ད་འོ་ཇུ་དེ་ག་འདྲ་ཆགས་ཡོད་ན་ཧ་གོ་མ་སོང་། ཨ་ནི་ད་ད་ལྟ་དེ་ངས་འོ་ཇུ་དེ་མར་རས་དེ་མར་ཐང་ག་ལ་བཞག་ཨ་ནི་ཚལ་རྒྱག་ཡིན་པ། ཚལ་དེ་མར་ཚལ་དེ་བརྒྱབ། ཨ་ནི་ད་ལྟ་དེ་སྒོ་ང་དེ་གཏུབ་བསྡད་ཡོད། སྒོ་ང་དེ་ད་ལྟ་ཡང་གཏུབ་བཞིན་པ་རེད། ད་དེ་སྒོ་ང་དེ་གཏུབ་ཚར་ས། ད་དེ་ཟུར་དེ་ལ་བཞག་ཡ་རེད་སྒོ་ང་དེ། འདི་བྱས་ནས་ང་ཚོ་བོད་སོག་འོ་ཇུ་གྱོན་དུས་ཨ་ནི་ཀོ་ལར་ཅིག་སླེབས་ཡོད་ཨ། ཕྱུ་པ་སྒང་ལ་ཨེ་འདྲ་བྱས་ནས་ཨམ་པགས་འདྲ་བོ་སླེབས་ར། འོ་འདི་རས་ཆ་འདི་འོ་འདི་རེད། ད་འདི་ཟུར་ལ་བཞག་བཞག་ཡ་ཡིན་དང་པོ། འོ་འདུག་སེ་བྱས་ནས་ཟུར་ལ་བཞག་བཞག་ཅོག་ཁོ་རུ། གཡུ་མཚོ་འདི་ད་ཡ་ཡ་ཅག་གསུང་གི་འདུག་བུ་མོ་འདི། ཅོག་བཞག་ཡང་ཁྱེར་འགྲོ་འདུག་ཅོག་བཞག་ན་ཡང་ཁྱེར་འགྲོ་འདུག་མི་ལས་ཀ་སྐར་མ་10་ནང་ཚར་རེད་འདུག་ར། ཆུ་ཚོད་1་འགོར་བཅོས་འགྲོ་སོང་། འདི་ང་འདི་ཅོག་འདུག་འདི་ང་འདི་ཕྱིན། ཨོ་ད་ད་ཅི་ཅོག་འདི་ལས་ཀ་བྱེད་ཀྱི་མི་འདུག་ཨ་ནི་ད་ངའི་གཡུ་མཚོ་གི་རི་མོ་བྲིས་ཀྱི་ཚོན་ཁྲ་ཡོད་ར། འདི་གི་རྟགས་རྒྱག་ཡིན་པ། འདི་ཡང་ཡག་པོ་བྱས་ནས་མཐོང་གི་མི་འདུག་གཡུ་མཚོ་ཁྱོད་ག་རེ་སི་པའི་ཌར་མེན་འགྲོ་གོང་ས་སྒོམ་ནས་འགྲོ་དུས། ད་དེ་ད་ཅི་ཚལ་ནབ་ས། ད་དེ་ཚལ་ནབ་ས་ནས་ད་གཏུབ་བསྡད་ཡོད། སྒོ་ང་སྒར་ས་ཅིག་ཡོད་ར། འོ་འདི། འོ་ཇུ་སྒང་ལ་སྒོ་ང་སྒར་གི་ར། འོ་འདི་གཏུབ་བསྡད་ཡོད། ད་འདི་བྱས་ནས་ཨ་ནི་སྒོ་ང་སྒར་ས་བཟོ་ལྟ་དེ་བཟོས་རེད། དཀའ་ལས་འདུག་ད་ཏིས་གཏུབ་པས་ལ། ད་དེ་ད་ལྟ་ང་ཕུ་ཐུང་འདི་ཚལ་ནབ་བསྡད་ཡོད། ཕུ་ཐུང་འདི་འདུག་སེ་བྱས་ནས་ག་རེ་རྟགས་བརྒྱབ་ར། ཨ་ནི་ཡག་ཤ་འོ་ལེ་ར་དེ་ཨན་ཌར་ཨམ་སི་དེ་ལ་ཨ་ནི་སྒོར་སྒོར་འདྲ་བོ་བྱས་ནས་རྟགས་བརྒྱབ་བཞག་ཡོད། འདི་རྟགས་བརྒྱབ། རྟགས་ཨེ་འདྲ་བརྒྱབ་བཞག་ཡ། དེ་མཐོང་གི་ད་ཙག་ཙག་འདྲ་བོ་བྱས། འདི་ད་དེ། ད་འདི་ཕུ་ཐུང་རེད། དེ་གམ་ནས་རྒྱུ་ཞིག་ད་འདི་ཕུ་ཐུང་བྱས། འདི་བྱས་འདི་འདི་འདུག་སེ་བྱས་ནས་ཡ་འདི་བྱས་གཏུབ་པ་ཡིན་པ་ད་ལྟ། ད་འདི་ད་བོད་སོག་འོ་ཇུ་ཆགས་ད་འདི། འདི་འདྲ་བྱས་ནས་གྱོན་གི་ར། འདི་ཕུ་ཐུང་རེད་ཡ། ད་འདི་ཕུ་ཐུང་རེད། འདི་བྱས་ནས་ཡ། ཕུ་ཐུང་བྱས། འདི་འདི་བྱས། འདི་ཕུ་ཐུང་། འདི་བྱས་ནས་ཕུ་ཐུང་ལི་ར། འདི་སྒང་ལ་ད་ཅི་ང་ཚོ་ཨེགས་ཊྲ་རས་ཆ་ཞིག་བཀོག་ནས་བཞག་ཡིན་པ། འོ་འདི་འདི་དེ་ནས་མར་འདི་བྱས། ཀོ་ལར། ཡ། ཀོ་ལར་དེ་ནས་མར་འདི་བྱས་ལི་ར། འདུག་སེ་བྱས་ནས་ཀོ་ལར་ལི་རེད། ཨ་ནི་འདི་པིས་ཆུང་ཆུང་། འདི་པིས་ཆུང་ཆུང་གཉིས་ཤིག་འདུག་འདི་གཉིས་འདི་འདི་འོག་དེ་ལ་མཐུད་ཡ་རེད་ད། འདི་འོག་དེ་ལ་འདི་འདྲ་བྱས་མཐུད་ཡ་རེད། ཨོ་ཀེ། ཨ་ནི་རྗེས་མཇལ་ཡོང་། སེམས་དགའ་ལ་མོ་མཇལ་ཡོང་། རེད་ལྷག་མ་གཉིས་ཡོད་ར། འདི་ཚོ་གཉིས་ང་ཨེ་འདྲ་བྱས་ནས་ར། འདུག་དང་པོ་བཙེམ་ཡ་ཡིན་པ། ལག་པ་ཡི་བཙེམ་ཡ་ཡིན་ར། ཁ་ཅིག་ན་ན། ཁ་ཅིག་གཉེར་ནས་ངའི་ཚེམ་བུ་བཙེམ་ཡིན་པ། ཨ་ནི་རས་དེ་བོད་སོག་གི་ལིག་ལིག་འགྲོ་ཞིག་ད་ལུག་ལུག་འགྲོ་ཞིག་ད་དེ་འདྲི་ད་ཤོར་འགྲོ་འདུག་ཡ། ཨ་ནི་མུ་འདི་བྱས་ནས་ང་ད་དེ་ལག་པ་ཡི་བཙེམ་དགོས་བསམས། ཨོ་ད་དེ་རས་ཆ་དེ་ལྷག་མ་གཉིས་ཤིག་དང་དེ་གཉིས་ལག་ཚེམ་རྒྱག་ཡིན། ཨ་ནི་འདི་བྱས་ནས་དེ་ཚེམ་བུ་ཡག་པོ་ད་ལག་ཚེམ་ཡག་པོ་ད་རྒྱག་ཤེས་ཀྱི་ཡོད་མ་རེད་ད། ཐབས་ཤེས་ཅིག་བྱེད་ག་ཕྱིན་ཡིན་པ། ད་དེ་འདྲ་འདྲ་བོ་ཅིག་ཆགས་སོང་། ད་ལྟ་བ་འདི་མཐུད་ནས་ཡ། ད་དེ་ད་ཅི་ངས་མཐུད་ས་འདི་མཐུད་ཡིན་པ་བཙེམས་ནས། འདི་འདུག་བཞག་ས། འདི་ད་ཅི་ཕུ་ཐུང་འདི་བྱས་ཏེ་ཕུ་ཐུང་འདི་རེད་དོ་དེ། ཕུ་ཐུང་འདི་རེད། འདི་མཉམ་དུ་ལ། དེ་ཚོ་གཉིས་ཨེ་འདྲས་བྱས་ནས་མཐུད་ར། འདུག་ཨེ་འདྲས་བྱས་ནས་མར་བཙེམས། ཚེམ་བུ་རྒྱག་ཤེས་མཁན་ཚོ་ད་ཏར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 ་ལབ་རྒྱག་ར། མ་ཚེམ་བུ་རྒྱག་ཤེས་མཁན། What sounds funny? Like this sound is like a fart. Jong, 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 jong. Oh no, སྐུད་པ་ཆད། ཨ་ཡོ་ཡ། ད་གོ་ང་འདི་གར་དེ་ཡ་བུ་སོང་འཇུ། ད་ཅི་ཉིད་ནས་གོ་ང་ཟུར་ལ་རེ་ཅིག་བཞག་སོ་ཨ། ད་ཅི་དང་ཤོས་གཏུབ་སྐྱོ་དེ། ད་འདི་དེ་ལ་བཙེམས་དེ་ཡོད། འོ་འཇུ་དངོས་གནས་འདི་གང་སྦྱར་དེ་ཡོད། Okay, finally. འོ་འཇུ་འདི་གར་ཚང་ཡིན་ར། འདི་ཅོ་སའིཌ་འདི་ཡག་པོ་དཔེ་ཆགས་ར། ད་དེ་འདྲའི་ཕྱིན་ནས་ཁོ་རང་ཊེག་ནིག་བརྗོད་ར་གར་སྟངས་དེ་འོ་འདི་གར་ཡིན་པ་དེ་མདུན་དོ། དེ་ཨིན་སའིཌ་མདུན་འདི་རེད། མ་ནང་ལོགས་འདི་རེད། དེ་ཕྱི་ལོགས་རེད། ཀོ་དེ་བོད་སོག་འོ་འཇུ་ཀོ་ལར་གྱི་ཕྱི་ལོགས་འདི་རེད། Neat and clean. ད་གཙང་མ་དཔེ་ཡག་པོ་ཆགས་རེད་ཡ། ནང་ལོགས་དེ་དཔེ་གཙང་མ་ཆགས་རེད། ད་ཕྱེད་ཀ་ནས་ནང་ལོགས་བ་ཅིག་ད་བེ་ཡོད་ཚོ་ཡོད་དེ། སྤུ་ཚང་མ་ལངས་དེ་རེད་ཡ། ནང་ལོགས་ཀྱི་སྤུ་ཚང་མ་ལངས་དེ་ཁ་ཅིག་ན་ནི་ངའི་སྐུད་པ་རྫོགས་འདུག་ང་ཧ་གོ་ར་གོ་མ་ས། འདི་བྱས་ནས་ད་ཡིན་ནས་ཕྱི་ལོགས་གཙང་མ་ཡོད་རེད། ཕྱི་ལོགས་ཀྱི་དེ་སི་ཊི་ཆིང་ཚང་མ་གཙང་མ་དཔེ་ཡོད་རེད། ནང་ལོགས་དེ་འདི་བྱེད་འུ་ཐུག་ཁ་ཅིག་ན་ན་བཙེམ་སྟངས་ཅིག་ཡོད་ར། འོན་ཏེ་ངས་ཚུར་ཨུལ་ཊ་བྱས་ཚར་ཡིན་པ། འདི་བྱས་ནས་ཡོང་མ་ས། ད་འདི་འདི་འདྲ་བོ་རེད་དེ། ཕུ་ཐུང་འདུག་སེ་ད། ད་དེ། In circle. བོད་སོག་འོ་འཇུ་འདི་གྱོན་གྱི་ར། འདི་གོང་ང་ར། འདི་བྱས་ནས་ཡ། ཕུ་ཐུང་། She already made her chua. ད་འདི་བཙེམ་དགོས་རེད་ང་ད་ལྟ། འདི་བཙེམ་དགོས་རེད། འདི་བཙེམ་དགོས་དེ་ང་འདི་བྱས། ཨ་མ་ལགས། ཨ་མ་ལགས། ད་གཞི་ནས་འོ་འཇུ་བཙེམ་ཚར་ཟེར་ར། ཨ་ནི་ད་དེ་འོ་འཇུ་དེ་ལ་འདི་རྒྱག་དེ་ཡོད། ཚ་ལོག་རྒྱག་དེ་ཡོད། ཚ་ལོག་ལ་ཡི་ར་འདི་ལ་ཨའི་རོན་རྒྱག་དེ་ཡོད། ཨ་ནི་ཨའི་རོན་འདི་རྒྱབ། ད་ཅི་མཐུད་ཡས་འདི་ཚོ་ཚང་མ་མཐུད་ཚར་ཡིན། དེ་གོ་ང་འདི་མཐུད། ཕུ་ཐུང་འདི་བཙེམ། ཝ་འདི་བཙེམ། ད་མཐའ་མ་འདི་ལ་ཨ་ནི་ཚ་འདི་ཀུར་ཏི་རྒྱག་དེ། It looks really good, but ཨ་མ་ལགས, can I see the blue color? Oh my gosh, the two blue dots makes it more cooler for me. ཚར་སོང་། And now we're making the blue འོ་འཇུ. Right, ཨ་མ་ལགས? ཡ་ད་འོ་འཇུ་ཚང་མ་ཚར་སོང་། ད་ང་ཚོ་གྱོན་ནས་ཅིག་ལྟ་འོ། ད་གཡུ་མཚོ་རེད་དེ། མོ་ཌེལ། མོ་ཌེལ་བསྟན་འཛིན་གཡུ་མཚོ། བསྟན་འཛིན་གཡུ་མཚོ་རེད་ཁྱོད་མིང་ལ། No. ཨ་ལས་གཡུ་མཚོ་སྨན་ཚང་སླེབས་སོང་། ད་གཡུ་མཚོ་ལ་དུག་ལོག་ང་ཚོ་འདི་གྱོན་ཡིན་ད། ཨ་ནི་གྱོན་ནས་ལྟ་བ། ད་ཡ་ཡིན་ད་ཕྱུ་པ་ལྗང་གུ་འདི་གང་གྱོན་ཡིན་ར། ཕྱུ་པ་ལྗང་གུ་འདི་རྙེད་མི་འདུག་སྟེ། ཕྱུ་པ་འདི་ཕུ་ཐུང་ཡོད་རྒྱུ་རེད། འདི་གང་གྱོན་འགྲོ་མ་རེད་ཡ་དངོས་གནས་བྱས་ན། Never mind. ཕུ་ཐུང་ད། རྒྱ་གར་བླའུ་སི་གི་བླའུ་སི་བཙེམ་ཡས་ཀྱི་རས་ཆ་རེད། བཙེམ་ཡས་ཏིས་ཁག་པོ་བྱུང་སོང་། ཡིན་སུ་སྟོན་ད། ཚུར་སྟོན་ད་མ། འདི་ཀོ་ལར། ཀོ་ལར། ཨ་ནི་བུ་མོ་སྙིང་རྗེ་མོ་འདི། དང་པོ་ཡིན་སུ་ང་ཡི་བཙེམ། ཕྲུ་གུ་བརྒྱད་ཀྱི། ཕྲུ་གུ་བརྒྱད་ཀྱི་བཙེམ་རེད་དེ་ང་ཡི། ऐसा है। Peace out, གཡུ་མཚོ། Peace. ཏིའུ་ཏིའུ། ཏ་ཏ། ད་དེ། ཨ་འདི་འོ་འཇུ་ཀོ་ལར་འདི་བྱས། ཕུ་ཐུང་འདི་བྱས། ཨ་ནི་ཤའི་ནིང་ག་འདྲ་ཡག་པོ་འདུག་ད་འོ་འཇུ་དཔེ་ཡག་པོ་བཙེམ་ར། ང་རང་དཔེ་དགའ་སི་ར་འོ་འདི་འདི། ད་ཅི་ཕྱུ་པ་འདི་རང་འཇགས་བྱས་ར། ཨ་ནི་འོན་ཇུ་དེ་ཁ་ཚིན་འདི་གཉིས་གཉིས་དང་ཤོས་བཙེམ་རྒྱུ་འདི་རེད་ར། འདི་བྱས་ཨ་ནི་འདི་ཕུ་ཐུང་ཕུ་ཐུང་འདི་ཚོ་ཚང་མ་ཆུང་ཆུང་ཡོད་རེད། ག་ཅི་ན་ན་ང་དང་པོ་ཧ་གོ་མ་ས་རེ་ཇ་ག་ཚོད་དགོས་ཡོད་མེད། འདི་བྱས་ནི་ཡ། ཀ་ལར་སྙིང་རྗེ་མོ་ད། འོན་ཇུ་ཀ་ལར་སྙིང་རྗེ་མོ་བྱས། ཨ་ནི་འདི་བྱས་ཨ་ནི་རྒྱབ་ལོགས་འདི་ཀོ་ལར་ཀོ་ལར་ཡག་པོ་འདི་རེད་ཆུ་ད། བྱས་ཀོ་ལར་འདི། འདི་བྱས་ཨ་ནི་དེ་འདྲ་རེད། དེ་པང་གདན་འདི་ཨ་ཅེ་པད་མ་ནོར་འཛོམས་སྤྲད་སོང་། Thank you. མགོ་ནས་ཅིག་འདི་རེད། ལགས་སོ། ཨ་ནི་ཚང་མ་ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། དེ་མཉམ་དུ་ལ་ང་རང་འོན་ཇུ་བཙེམ་མེད་དེ་བཙེམ་དགོས་དོན་དེ་འདི་རེད་པ། ནམ་རྒྱུན་ང་འོན་ཇུ་དང་ཕྱུ་པ་ཡོད་ར། ཨ་ནི་འོན་ཇུ་ཅིག་མེ་ཅིང་ཡག་པོ་མ་རག་ཨ་ནི་འདི་བྱས་ནས་དཔེ་ཉང་གི་འདུག་ར། འདི་བྱས་ནས་ཨ་ནི་འོན་ཇུ་ཅིག་བཙེམ་བཙེམ་ན་ལས་སླ་ལོས་ཡོད་ན་བསམ་ནས་ཅིག་ཊ་རའི་བྱེད་སྙིང་བྲོ་སོང་། ང་ད་འདོད་པ་དཔེ་ཡག་པོ་ཁེངས་སོང་། ཨ་ནི་ཁྱོད་ཚོ་ག་འདྲ་འདྲ་བོ་མཐོང་གི་འདུག་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས།